བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་སྐད་འཕྲིན་གྱི་གསང་བ་ཨང་གྲངས་རྒྱས་པོ་བརྒྱད་དང་། དེ་ནས་ཁ་པར་ཨང་གྲངས་རྒྱས་པོ་བརྒྱད་དང་། དེ་ནས་གློག་འཕྲིན་ཁ་བྱང་དང་ཨི་མེལ་ཡ། ཨོ་དེ་རྒྱས་པོ་ག་འདྲ་རྒྱག་གི་ཡོད་མེད་ཨོ་དེ་སྐོར་བཤད་ཡིན། ད་དཔེར་ན་དང་པོ་སྐད་འཕྲིན་གྱི་དེ་ནས་ད་གསང་བ་དྲན་པ་ད་གསང་བ་རྒྱས་པོ་བརྒྱབ་པ་ཡིན་ན། དང་པོ་སྐད་འཕྲིན་སོ་སོ་སྐད་འཕྲིན་དེ་ཁ་ཕྱེ་རོགས། དེ་ནས་དེ་ཁ་ཕྱེ་ཚར་ན་དེ་ནས་དེ་ལ་ད་མི་ཟེར་མཁན་ཅིག་འདུག་དེ་ག་ལ་ཅིག་ཡོང་། དེ་ནས་དེ་ག་ལ་ཚར་ན་དེ་ནས་དེ་ལ་སེ་ཊིང་ལབ་མཁན་ཅིག་འདུག་དེ་ནང་ལ་ཅིག་ཡོང་། དེ་ནས་མར་ཡོང་ཚར་བ་ནས་དེ་གཉིས་པ་དེ་ལ་དེ་འདྲ་ཨེ་ཀོན་སེ་ཊིང་ཟེར་མཁན་ཅིག་འདུག་སེ་ཀུ་རི་ཊི་ཟེར་མཁན་ཅིག་འདུག་འོ་དེ་ནང་ལ་ཅིག་ཡོང་། དེ་ནང་ལ་ཡོང་ཚར་བ་ཡིན་ན་དེ་ནས་ད་ཁྱོད་རང་གི་དང་པོ་དེ་ལ་ཨ་ནི་ཝི་ཆེཊ་ཨའི་ཌི་བྱས། དེ་ནས་ཁ་པར་ཨང་གྲངས་ག་རེ་དང་མཐུད་ཡོད་མེད་བྱས། དེ་ནས་ངོ་དེབ་དང་མཐུད་ཡོད་མེད་བྱས། དེ་ནས་ད་ག་ནང་བཞིན་ཨི་མེལ་དང་། ང་ཚོ་གློག་འཕྲིན་འོ་དེ་དང་མཐུད་ཡོད་ན་ཚང་མ་དེ་ཤར་བསྡད་ཀྱི་རེད། ད་དེ་ནས་གསང་བ་དྲན་གསང་བ་དྲན་ད་རྒྱས་པོ་རྒྱས་པོ་ཡིན་མིན་ན་ད་དེ་ནས་དེ་ལ་དེ་ཅིག་དང་པ་སི་ཝར་ཌི་ཟེར་མཁན་ཅིག་དང་འོ་དེ་ག་ལ་ཅིག་ནས། དེ་ནས་དེ་ལ་ད་ལྟ་ཁྱོད་རང་སྐད་འཕྲིན་གསང་བ་འདྲ་དེ་ག་རེ་ཡིན་ན་འོ་དེ་རྒྱག་དགོས་ཀྱི་ཡོད་རེད། ད་གལ་སྲིད་ཁྱོད་རང་ཡང་སྐད་འཕྲིན་གསང་བ་འདྲ་བླུགས་མེད་རྒྱབ་མེད་པ་ཡིན་ན་དེ་ག་སླེབས་ཡོང་དུས་དེ་ནས་ད་ལྟ་ད་ག་ལབ་དགོས་རེད། དེ་གོང་དུ་རྗེས་མ་ལབ་དགོས་ར། འོ་དེ་སླེབས་ཡོང་གི་རེད། ད་དུས་སུ་གསང་བ་འདྲ་ད་ག་རེ་ཡིན་ན་ཕར་རྒྱབ་ཚར་ན་དེ་ནས་ཨོ་ཁེ་ལབ་ཅིག་ནས་ར། ད་གལ་སྲིད་ཁྱོད་རང་གིས་ད་ལྟ་གསང་བ་འདྲ་སྔས་མ། ད་ཁྱོད་རང་གིས་བལྟས་ཡོད་ར། ད་ལྟ་སྐད་འཕྲིན་གྱི་གསང་བ་འདྲ་སྔས་མ་བཟོས་མེད་པ་ཡིན་ན་དེ་ག་སླེབས་བསྡད་ཀྱི་རེད། དེ་ནས་གང་དེ་ལ་ད་གཅིག་པ་གཅིག་རྐྱང་འདྲ་བོ་རེད། གང་དེ་ལ་གསང་བ་འདྲ་བརྒྱབ། འོ་དེ་ལ་ད་གཅིག་པ་གཅིག་རྐྱང་རྒྱག་དགོས་རེད། འདུག་སེ་བརྒྱབ་ཚར་ར། དེ་བརྒྱབ་ཚར་ན་དེ་ནས་དེ་ལ་ཌན་ཟེར་མཁན་ཅིག་དེ་ག་ཅིག་ནས་རེད། འདི་ག་ནས་དེ་འདི་ལི་ཤེ་ནག་པོ་ཤར་འདུག་ད། ད་ཁྱོད་རང་གི་སྐད་འཕྲིན་གྱི་ད་གསང་བ་འདྲ་འདྲ་བོ་བརྗོད་ར། འོ་དེ་དྲན་པ་བརྒྱད་ད་ག་ལོར་རྒྱས་པ་བརྒྱབ་ཚར་རེད། ད་དེ་ནས་ཁ་པར་འདྲ་རྒྱས་པ་བརྒྱབ་པ་ཡིན་ན་ད། ད་གིན་ཡོང་ཚང་མ་ད་ག་རང་ཡོང་། དེ་ནས་དེ་ལ་ད་ན་ཕོན་ཟེར་མཁན་ད་དེ་ག་ཅིག་ནས། ད་དེ་ག་ནས་ཚུར་དེ་ནས་དེ་ལ་ཅེན་ཇི་ནས་མོ་བིལ་ཟེར་མཁན་ད་དེ་ག་ཅིག་ནས། དེ་ནས་དེ་ལ་ད་སོ་སོ་ཁ་པར་འདྲ་ག་རེ་རྒྱག་དགོས་ཡིན་ན་དེ་རྒྱག་ཡ་རེད། ད་དེ་སོ་སོ་ད་ཁ་པར་འདྲ་བརླག་འགྲོ་བ་དེ་འདྲ་དང་ཡང་དེ་མ་ཡིན་མཁན་གྱི་མི་གཞན་པ་གི་ད་སོ་སོ་སྐད་འཕྲིན་བེད་སྤྱོད་བཏང་དེ་ལ་དེ་འདྲ་བྱུང་བ་ཡིན་ན་ད་དེ་ཚོ་རྒྱས་པ་རྒྱས་འདྲ་ཞིག་རོགས། ད་གསང་འདྲ་ཚོ་རྒྱས་པ་རྒྱས་ན་ཕན་ཐོགས་ར། དེ་ནས་འདུག་སེ་བྱས་ད་སོ་སོ་ཁ་པར་འདྲ་གསར་པ་དེ་ལ་བརྒྱབ། དེ་ནས་གང་དེ་ལ་ནེག་སི་ཟེར་མཁན་ཅིག་འདུག་དེ་ག་ཅིག་ནས། དེ་ནས་ཏོག་ཏོག་བསྡད་པ་ཡིན་ན་ད་ད་ལྟ་ཝི་ཆེཊ་གི་དེ་ནས་ད་སྐད་འཕྲིན་ལབ་དགོས་ར། འོ་དེ་གི་དེ་ནས་ད་བཟོ་གྲྭ་རེ་བརྗོད་ར། འོ་ཁོང་གི་དེ་ནས་ད་འཕྲིན་ཐུང་ཞིག་བསྐུར་འོང་གི་རེད། ད་ཁོ་ཚོ་གི་ད་མེ་སེ་ཇི་བཏང་འོང་ར། འཕྲིན་ཐུང་ཞིག་བསྐུར། དེ་ནང་ལ་དེ་ནས་ཨང་གྲངས་བརྗོད་ར། ཨང་གྲངས་དེ་ནང་བླུག་ཡས་རེད། ད་དེ་ནས་གསང་བ་འདྲ་དེ་འདྲ་སླེབས་སོང་། དེ་ནས་དེ་ལ་ཁོ་ཚོ་སླེབས་སོང་། ད་དེ་ལྟ་རོགས། ད་དེ་རེད། དེ་ནས་གསང་བ་འདྲ་གང་དེ་ལ་དེ་ནས་9356ལབ་ཡས་དོ། དེ་རེད་དོ། ད་དེ་ལ་9356དེ་བརྒྱབ། 9356དེ་བརྒྱབ། དེ་ནས་དེ་ལ་ནེག་སི་ཟེར་མཁན་དེ་ག་ནས་རེད། ད་དེ་ག་ནས་ཚུར་ནས་དེ་ནས། ད་དེ་ནས་དེ་ལ་ད་ག་འདྲ་མཐུད་ཚར་རེད། དེ་ནས་ཌན་བྱེད་མཁན་འགྲིག་གི་རེད། ཨ་ནི་དེ་ད་ཁ་པར་ཨང་གྲངས་དེ་དེ་སླེབས་ཡོང་ངོ་། ད་རྗེས་མ་ཁ་པར་ཨང་གྲངས་དེ་བེད་སྤྱོད་བཏང་ནས་ད་སོ་སོ་ཝི་ཆེཊ་ཁ་ཕྱེ་ཡ་འདྲ་བོ་དང་དེ་ཚོ་ག་རེ་བྱེད་ན་འགྲིག་གི་ཡོད་རེད། ད་དེ་ནས་ཨི་མེལ་ཁ་བྱང་རྒྱས་པོ་བརྒྱབ་ན་སྟབས་བདེ་པོ་རེད། དེ་ནས་དེ་ལ་ཨི་མེལ་ཟེར་མཁན་ཅིག་དང་དེ་ག་ཅིག་ནས། དེ་ནས་དེ་ལ་ཨན་ལིང་ཟེར་མཁན་ཅིག་དང་དེ་ག་ཅིག་ནས། དེ་ནས་ད་དང་པོ་མཐུད་ཀྱི་འཇུག་ཨི་མེལ་དེ་མར་མེད་ཡ་བཟོ། དེ་ནས་རྗེས་ལ་ཨི་མེལ་གསར་པ་དེ་དང་ཡང་མཐུད་ཡ་རེད། ད་དེ་ད་དེ་སྔོན་ལ་ངས་ཨ་ནི་ཁ་པར་ཨང་གྲངས་དང་མར་ད་དེ་འདྲ་ངོ་དེབ་དང་དེ་ནས་སྐད་འཕྲིན་ག་འདྲ་མཐུད་ཀྱི་ཡོད་མེད། ད་ག་ནང་བཞིན་ཨི་མེལ་དང་སྐད་འཕྲིན་ག་འདྲ་མཐུད་ཀྱི་ཡོད་མེད། འོ་དེ་ཚོ་སྐོར་བརྙན་ཐུང་ཞིག་བཟོས་ཚར་ཡོད། འོ་དེ་ད་ལྟ་མདུན་ལ་ད་ལྟ་གང་དེ་ལས་ཡི་གེ་རེ་བཤད་ཡོད་ད། འོ་དེ་ག་ནས་པ་ཡིན་ན། འོ་དེ་ནས་དེ་ལྟ་ཐུབ་ཀྱི་རེད། ཨ་ནི་དེ་ཟེར་རོགས་གནང་། ད་གལ་སྲིད་ད་སོ་སོ་ག་ཞིག་ཁ་པར་ཨང་གྲངས་རྗེས་མ་བརླག་འདྲ་བོ་དང་དེ་འདྲ་བྱས་པ་ཡིན་ན་ད་དེ་དུས་རྒྱས་པ་རྒྱས་ཀྱི། འོ་དེ་འདྲ་ཕན་ཐོགས་ཡོང་གི་རེད། ཐུགས་རྗེ་ཆེ།